འོ་ལགས་སོ། ད་ང་ཚོ་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ད་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་འདི་ནས་མར་ཞུ་བསྡད་ཡ་ད་ག་རེ་ཞུ་གི་ཡོད་རེད་ཟེར་དུས་སྒང་ལ་བདེན་པ་བཞི། དེའི་ནང་ནས་ཀྱང་ད་ག་རེ་ཟེར་བདེན་པ་གཉིས་པ་ཀུན་འབྱུང་བདེན་པའི་སྐོར་དུ། ད་ཀུན་འབྱུང་བདེན་པ་དེ་ལ་ཡང་དབྱེ་བ་དེ་ལ་ཡང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་གཉིས་ཀྱི་ནང་ནས་ཨ་ནི་ཉོན་མོངས་པའི་ཀུན་འབྱུང་གི་སྐོར་དུ་ཞུ་གི་ཡོད་རེད། ད་ཉོན་མོངས་པའི་ཀུན་འབྱུང་དེ་ལ་ཡང་ག་རེ་ཡོད་རེད་དེ་ག་ལ་རྩ་ཉོན་དང་ཉེ་ཉོན་ཟེར་ནས་དེ་འདྲའི་སྡེ་ཚན་གཉིས་ཕྱེ་བའི་ཐོག་ནས་ད་འདི་ང་ཚོ་འགྲོ་བཞིན་པ་དེ་རྩ་ཉོན་གྱི་སྐོར་དེ་ལ་འགྲོ་གི་ཡོད་རེད། ད་རྩ་ཉོན་ཁོ་རང་ལ་ཡིན་ན་ཡང་ཡང་མར་སྡེ་ཚན་འགྲོ་གི་ཕྱེ་འོང་དུས་སྒང་ལ་རྩ་ཉོན་དྲུག་ཡང་ན་རྩ་ཉོན་10། ད་རྩ་ཉོན་དྲུག་གི་དབང་དུ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་པ་ལྟ་བ་ཐེ་ཚོམ། འོ་དེ་དྲུག་དེ་ལ་རྩ་ཉོན་དྲུག་ཟེར་བ་རེད། ད་དེ་དྲུག་གི་ནང་ནས་ཁ་སང་ང་ཚོ་འཛིན་གྲྭ་སྔོན་མའི་ནང་ལ་ཞུས་ཟིན་པ་དེ་ལ་ཡང་ག་རེ་ཞུས་ཡོད་རེད་ཟེར་དུས་སྒང་ད་འདོད་ཆགས་ཀྱི་སྐོར་དེ་ག་རེ་ཡིན་མིན་དེ་གཅིག་ཞུས་རེད། ཨ་ནི་ཁོང་ཁྲོ་གི་སྐོར་དེ་ག་རེ་ཡིན་མིན་དེ་གཅིག་ཞུས་རེད། འོ་ད་དེ་གཉིས་དེ་ཁ་སང་འཛིན་གྲྭ་སྔོན་མ་ནང་ལ་ཡང་གཅིག་ཞུས་ཡོད་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་བསྐྱར་སྦྱོང་གི་ཚད་འགྲོ་བ་དེ་རྣམ་པ་ཚོ་ལ་ཡང་བསྐྱར་གཅིག་ཞུས་པ་ཡིན་ན། ད་འདོད་ཆགས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་ཏེ་དཔེར་ན་ང་ཚོ་འདི་སྐུ་ལོག་དང་དེ་འདྲའི་སྒང་ལ་ཡང་སྣུམ་ཡོད་རེད་བ་སྣུམ། འོ་དེ་ནི་ཡང་ན་ཤོག་གུ་སྒང་ལ་ཡང་སྣུམ་ཐིགས་པ་དང་གཅིག་པ་རེད། ཤོག་གུ་སྒང་ལ་ཡང་སྣུམ་དེ་འདྲའི་ཅིག་ཟགས་སོང་པ་ཡིན་ན། ད་དཔེ་དེ་སྣུམ་དེ་ཤོག་གུ་དང་དཔེ་ཁ་བྲལ་ཡ་ཁྱོན་ནས་མེད་དེ་ཉིད་པ་ཤོག་གུ་ལ་ཕར་ཐིམ། དེ་ལ་ཡང་དེ་ནི་ཐིག་ལ་འདྲ་མི་འདྲ་དཔེ་ཁོ་གར་ས་ཡོང་གི་འདུག་ཨ་འབྱར་གི་འདུག་ཨ། འོ་དེ་འདྲ་ཞིག་ད་འདོད་ཆགས་ཟེར་ཡ་དེ་ང་ཚོ་ཅིག་སོ་སོ་གི་སེམས་རྒྱུད་ལ་ཅིག་སྐྱེ་འོང་དུས་སྒང་ལ་དེ་ནང་བཞིན་ཤོག་གུ་སྒང་ལ་སྣུམ་ཐིམ་པ་ནང་བཞིན་རེད། སྣུམ་ལ་ཡང་ཐིག་ལེ་བཀོད་པ་ནང་བཞིན་རེད། དེ་འདྲ་གི་ད་དཔེ་མང་པོ་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་ཤོག་གུ་སྒང་ལ་སྣུམ་བཀོད། སྣུམ་དེ་ལ་ཡང་ཐིག་ལེ་བཀོད་འོང་དུས་སྒང་ལ་དེ་ཐིག་ལེ་དེ་གཙང་མ་བཟོ་ཁག་པོ་འདུག་ཨ། དེ་ལས་གཞན་པ་གི་ཉོན་མོངས་དེ་ཚོ་ང་ཚོ་གི་སེམས་རྒྱུད་ལ་བཀོད་ཡོང་དུས་སྒང་ལ་ཡང་ཤོག་གུ་སྒང་ལ་ཡང་ཨ་ནི་ཐིག་ལེ་བཀོད་པ་ནང་བཞིན་རེད། དེ་ཚོ་ཅིག་ལྡབ་སྒྲིག་བཏང་ཡ་དང་མ། ཕྱི་བདར་བཏང་བཞག་ན་ཡང་ཁོ་ལམ་སང་ལམ་སང་ལས་སླ་བོའི་ཐོག་ནས་ཕྱི་བདར་བཏང་ཐུབ་ཡ་ཅིག་དང་འོ་དེ་ནས་ཆགས་ཀྱི་འདུག་ཨ། འོ་དེ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ནམ་རྒྱུན་ནས་ཡང་ཆགས་སྡང་རྨོངས་གསུམ་ཟེར་དུས་སྒང་ལ་ད་ཉེས་ཚོགས་ཚང་མ་གི་ཅིག་སྡུག་བསྔལ་ཚང་མ་གི་ཨ་ནི་རྒྱུ་ཚོགས་གཙོ་བོ་ཅིག་བརྩིས་བསྡད་ཡོད་རེད་བ། དེ་ཡིན་དུས་སྒང་ལ་ཡིད་དུ་འོང་བ་ཅིག་ལ་དམིགས་ནས་སོ་སོ་གི་སེམས་དེ་དེ་འདོད་པ་དེ་ཕར་ཕྱོགས་ལ་སོ་སོ་གི་སེམས་དེ་ལ་ཆགས་པ། འདོད་པ་གཟིགས་པ་དེ་ལ་ཡང་འདོད་ཆགས་ཟེར་བ་རེད། དེ་ལ་འདོད་པ་གཟིགས་པའི་ཐོག་ནས་དེ་ནི་དེ་ཡིད་དུ་འོང་བ་ལ་ཆགས། དེ་ལ་ཡང་དེ་གཅིག་དེ་སྲུང་སྐྱོབ་བྱེད་དགོས་སྣང་འདྲ་བོ་ཤར་རེད་བ། བརྒྱ་ཆ་100་ཐམ་པ་དེ་མ་སླེབས་པའི་ཆ་ཁྱོན་ནས་མེད་པ། ཁོ་གཅིག་ད་སྙིང་རྗེ་བོ་འབའ་ཞིག་ཡིན་པ་བརྒྱ་ཆ་100་ཐམ་པ་ཡག་པོ་ཡིན་པ་འདྲ་བོ་བརྩིས། ད་དེ་ལ་ཡང་མི་གི་གཅིག་མི་གཞན་དག་གིས་ཏོག་ཙམ་ཏོག་ཙམ་གཅིག་སྐྱོན་འདྲ་བོ་དེ་འདྲ་བྱས་པ་ཡིན་ན་སོ་སོ་གི་དཔེ། བརྒྱ་ཆ་100་ཐམ་པ་དཔེ་སྐྱོན་མེད་པ་ཅིག་ལྟ་བསྡད་འོ་དེ་ག་ལ་ཕར་ཕྱོགས་ནས་མི་ཅིག་གིས་སོ་དེ་ལ་ཡང་ཅིག་ཁ་འདྲ་བོ་བཏང་ར་འདྲ་བོ་དང་སྐྱོན་བརྗོད་འདྲ་བོ་བྱས་ཏེ་ལམ་སང་ཁོང་ཁྲོ་ལངས་དགོས་ཏེ། དེ་རང་ཕྱོགས་ལ་ཆགས་པ། ཆགས་པའི་གི་དབང་གིས་རེད་སོང་། བྱས་ཙང་ད་ག་ནང་བཞིན་གྱི་སོ་སོ་གི་མཚན་གནས་དང་གོ་གནས་དང་མིང་དང་ད་དེ་འདྲའི་མང་པོ་ལ་ཆགས་པའི་ལོངས་སྤྱོད་ལ་ཆགས་པ་དེ་འདྲའི་མང་པོ་དབང་གིས་དེ་འདྲའི་ཡོང་དགོས་རེད་བ། འོ་དེ་འདྲ་ཅིག་རེད། ད་ཁོང་ཁྲོ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ་ཁོང་ཁྲོ་ཟེར་ཡ་དེ་ང་ཚོ་ན་ཚ་ཞིག་ཆེན་པོ་དེ་གཅིག་པ་གཅིག་རྐྱང་རེད། རེད་བ་ཡ། སོ་སོ་གི་མགོ་ན་ཚ་དང་གྲོད་ཁོག་ན་ཚ་ན་འོང་དུས་སྒང་ལ་དེ་ན་ཚ་དེ་ལམ་སང་ལས་སླ་བོའི་ཐོག་ནས་ངོས་ཟིན་པ་ནང་བཞིན་ཅིག་སོ་སོ་གི་སེམས་རྒྱུད་ལ་ཁོང་ཁྲོ་སྐྱེ་ཡོང་པ་ཡིན་དེ་སྡུག་ཅག་ཡིན་པ་དང་། དེ་ལ་བརྟེན་ནས་རྙོག་དྲ་ཡོང་གི་ཡོད་པ་དེ་ང་ཚོ་ངོས་འཛིན་ལས་སླ་བོའི་ཐོག་ནས་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་དེ་མེ་ཤུགས་ཆུང་རུ་བཏང་ཡ་དང་དེ་ལ་ཁ་གཏད་བཅག་ས་ཡ་དེ་ཏོག་ཙམ་ཁག་པོ་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། ད་ཡིན་ན་ཡང་འདོད་ཆགས་དང་དེ་འདྲ་གི་གཉེན་པོ་ལ་དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་པ་ཟེར་དེ་འདྲ་ཡོད་རེད། གཙོ་ཆེ་ཤོས་དེ་དངོས་གནས་དྲང་གནས་གཅིག་ང་རང་གི་བསམ་ཚུལ་བྱས་པ་ཡིན་ན་འདོད་ཆགས་ཀྱི་གཉེན་པོ་ལ་ཡང་མི་རྟག་པ་སྒོམ་ཡ་དེ་དངོས་གནས་དྲང་གནས་ཧ་ཅང་གི་ཕན་ཐོགས་པོ་ཡོད་ས་རེད་བསམ་གི་འདུག་ཡང་རྣམ་པ་ཚོ་ཡིན་པ་ཡིན་ན་འོ་དེ་ནི་ཁ་སང་སྔོན་མ་གི་འཛིན་གྲྭ་དེ་ཚོ་ཉན་པ་ཡིན་ན་དེའི་ནང་ལ་ང་ཚོ་འཆི་བ་མི་རྟག་ཡོད་ན་ག་རེ་ཟ་སྡུག་བསྔལ་བདེན་པའི་གི་ཁྱད་ཆོས་ཀྱི་ནང་ལོགས་ལ་དང་པོ་མི་རྟག་པ་ཟེར་ཡ་དེ་སྐོར་དེ་ང་ཚོ་འགྲེལ་བཤད་རྒྱག་འོང་དུས་སྒང་ལ་དེ་ལ་ཡང་ཅིག་མི་རྟག་པའི་སྐོར་ལ་ཡང་མང་པོ་ཅིག་ཞུས་ཟིན་པ་ཡིན། རྣམ་པ་ཚོ་བ་དེ་ཚོ་གི་སྐོར་ལ་ཡང་དེ་འདྲ་བྱས། ད་དེ་ནང་བཞིན་གྱི་ད་གཞུང་དེ་ཚོ་ནང་ལོགས་ལ་མི་རྟག་པ་སྟོན་ས་དེ་འདྲ་གི་གཞུང་དུ་དཔེར་ན་ང་ཚོ་མི་རྟག་པའི་ཚོམས་དེ་ཚོ་ཧ་ཅང་གི་དཔེ་གསལ་བོ་དེ་ནང་ལ་མི་རྟག་པ་འོ་དེ་འདྲ་དེ་འདྲ་གི་སྐོར་དེ་ཚོ་སོ་སོ་བསམ་བློ་བཏང་། ཡང་ང་རང་ཚོ་ཉི་མ་རེ་རེ་གི་དེ་ནས་དུས་ཚོད་ཀྱི་འགྱུར་བ་ག་འདྲ་ག་འདྲ་འགྲོ་གི་འདུག་ད་ག་ནང་བཞིན་གྱི་དབྱར་དགུན་སྟོན་དཔྱིད་ཀྱི་ཕྱི་ལོགས་ནས་འགྱུར་བ་ག་རེ་འགྲོ་གི་འདུག་དེའི་གི་འགྱུར་བ་འགྲོ་ཡ་དེ་སོ་སོ་སྒང་ལ་ཚུར་སྦྱར་ནས་འོ་དེ་འདྲ་གི་འགྱུར་བ་སོ་སོ་དང་སོ་སོ་གི་ཅ་ལག་དང་སོ་སོ་གི་ཕུང་པོ་དེ་འདྲའི་སྒང་ལ་ཚུར་སྦྱར་ནས་ཨ་ནི་ངེས་པར་དུ་ཉམས་ལེན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཕར་བལྟ་ཡོང་དུས་སྒང་ལ་ཕར་ཚུར་ཚང་མ་དང་མཐོང་དགོས་དེ་འགྱུར་བ་འགྲོ་ཡ་དེ་དེ་ནི་མང་པོ་ཅིག་མཐོང་བསྡད་ཡོད། ཡིན་ན་དེ་སོ་སོ་སྒང་ལ་སྦྱར་ཐུབ་དགོས་ཡ་ཅིག་ འོ་དཔེ་དེ་དཔེ་བཞག་ནས་སོ་སོ་སྒང་ལ་ཚུར་སྦྱར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁོང་ཁྲོ་གི་གཉེན་པོ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་བྱམས་པ་གསུང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་རེད། བྱམས་པ་དང་བཟོད་པ། ད་བྱམས་པ་དང་བཟོད་པ་ཟེར་དུས་ཁོང་ཁྲོ་སྐྱེ་བཞིན་པའི་སྐབས་དང་འདོད་ཆགས་སྐྱེ་བཞིན་པའི་སྐབས་དེ་ལ་དེ་འདྲའི་སྒོམ་ཐུབ་ཀྱི་རེད་པས་ཟེར་ན་ལས་སླ་པོ་ཐུབ་ཀྱི་མ་རེད། སོ་སོ་དེ་མ་སྐྱེ་བའི་སྔོན་ནས་དེ་ཚོ་སྒོམ་བསྡད་པ་ཡིན་ན། ཕྱིས་སུ་ལས་སླ་པོ་སོ་སོ་གི་རྒྱུད་ལ་ཡང་ཁོང་ཁྲོ་མ་སྐྱེ་བ་དང་ཁོང་ཁྲོ་སྐྱེས་ན་ཡང་ཤུགས་ཆེན་པོ་མ་སྐྱེ་བ། འོ་དེ་འདྲ་ཕན་གྱི་ཡོད་སོང་ཙང་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་ཁོང་ཁྲོ་སྐྱེ་བའི་ཁ་ཐུག་དེ་ལ་བྱམས་པ་སྒོམ་དགོས་ཀྱི་རེད་ཟེར་ན་སུ་གང་གིས་སྒོམ་ཐུབ་ཀྱི་མ་རེད་བ། འོ་ད་དེ་འདྲའི་ཅིག་ཡ་ད་དེ་འཁྲུལ་ཤེས་འདྲ་བོ་ཟེར་ན་མི་འདུག་བསྐྱར་སྦྱོང་གི་ཚད་འདྲ་བོ་དེ་དེ་འདྲ་བྱས་ནས་ད་དེ་རིང་ང་ཚོ་གསར་དུ་སྦྱང་ཡ་དེ་ག་རེ་རེད་ཟེར། གསུམ་པ་ང་རྒྱལ་དེ་ཡིན། འདོད་ཆགས་ཁོང་ཁྲོ་གཉིས་དེ་འགྲོ་ཚར་ནས་ད་ང་རྒྱལ་དེ་རེད། ད་ང་རྒྱལ་ཟེར་ཡ་འདི་ཡང་དཔེ་མི་སྲིད་ཉིད་ཀྱི་ད་ཁོ་སྡུག་ཅག་ཅིག་རེད། ད་ང་རང་ཚོ་གི་སེམས་རྒྱུད་ལ་ཡོད་རེད། ད་ཡང་ང་རྒྱལ་ཟེར་དུས་སྒང་ལ་ཁོ་རེད། ཁོ་དཔེ་ང་རྒྱལ་ཆེན་པོ་རེད་དེ་འདྲ་མ་ལབ་པ་ཅིག་རེད། ཁོ་ལ་མཛུབ་གུ་མ་བཙུགས་ཡ་ཟེར་སོ་སོ་ལ་ཚུར་མཛུབ་བཙུགས་དགོས་ཡ་ད་དཔེ་གལ་ཆེན་པོ་ཆགས་འདུག་དང་པོ་སོ་སོ་གི་རྒྱུད་ལ་ང་རྒྱལ་ཡོད་མི་འདུག་འདུག་མི་འདུག་ཅིག་ལྟ་དང་། རེད་བ་ཡ། ད་འདི་ནང་ག་རེ་ཡོང་གི་ཡོད་རེད་ཟེར། ང་རྒྱལ་གྱི་ངོ་བོའམ་མཚན་ཉིད་ཡང་ན་དེ་གི་དོན་དག་དེ་ག་རེ་ཟེར། ཡོན་ཏན་སོགས་རང་གི་ཕུན་སུམ་ཚོགས་པ་གང་རུང་ལ་དམིགས་ནས། ད་སོ་སོ་དེ་ཚེ་ཡོན་ཏན་འདྲ་བོ་ཅིག་དེ་ཚེ་ཡོད་པའམ། ཡང་ན་ཅིག་སོ་སོ་ལ་གཟུགས་བཟོ་ལྟ་དེ་ཚེ་ཡོད་པའམ། ཡང་ན་ཅིག་སོ་སོ་ལ་ཡ་ཅིག་ད་ཅ་ལག་མ་འདྲ་བ་དེ་འདྲ་དེ་འདྲ་ཡོད་པའམ། ཐ་ན་སོ་སོ་ལ་ཅིག་སྐྲ་དང་ད་ཅིག་སོ་སོ་ལ་ཅིག་དེ་འདྲ་འདྲ་བོ་ཅིག་ཁྱད་ཆོས་དེ་ཚེ་ཡོད་པ། ད་དེ་ཡང་ཅིག་རྒྱུ་མཚན་ཡང་དག་ཡིན་མ་ཡིན་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་། འོ་དེ་འདྲའི་གང་རུང་ཅིག་ལ་དམིགས་ནས། སེམས་ཁེངས་པའི་རྣམ་པས་འཇུག་པའི་སེམས་བྱུང་། ད་སོ་སོ་པའི་སེམས་དེ་ཡར་སྦོ་བསྡད་ཉེན་འགྲོ་ཅིག་རེད་བ། ང་ཚོ་གྲོད་ཁོག་དེ་མ་སོང་ན་གྲོད་ཁོག་དེ་ཡར་སྦོ་བསྡད་པ་ཡིན་ན་ཁ་ལག་གསར་པ་ཟ་སྙིང་བྲོ་གི་མི་འདུག་དེ་ནང་བཞིན་ང་ཚོ་སེམས་དེ་ཡར་སྦོ་ཡོང་གི་རེད། ད་དོན་དག་ཁོ་ཅིག་སེམས་ཟེར་ཡ་དེ་ཁོ་གཟུགས་མེད་ཅིག་རེད་མ་གཏོགས་ང་རྒྱལ་ཟེར་ཡ་དེ་སོ་སོ་རྒྱུད་ལ་སྐྱེ་ཡོང་དུས་སྒང་སེམས་དེ་ཕར་ཡར་དཔེ་ཁེངས་ཡོང་གི་རེད། ད་ང་རྒྱལ་ཁེངས་པ་ཟེར་གི་འདུག་སེམས་དེ་ཡར་ཁེངས་ནས་སོ་སོ་དཔེ་ཅིག་སོ་སོ་མ་གཏོགས་མེད་བསམ་པ་འདྲ་བོ་ཅིག་དེ་ཡང་མཐོར་སྣང་གི་རྣམ་པ་སླེབས་ཡོད་རེད། སོ་སོ་དཔེ་ཡག་ག་ཡིན། ཚོགས་པ་དེའི་ནང་ནས་ཡིན་ན་ཡག་ག་འོང་ཡ་སྤྱི་ཚོགས་དེའི་ནང་ནས་ཡིན་ན་ང་སྤུས་དག་ག་འོང་ཡོན་ཏན་ཆེ་ཡ། འོ་དེ་འདྲའི་དཔེ་སྦྱར་གི་འདུག་ཁ་ཤས་ཀྱིས་ང་རྒྱལ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས་སོ་སོ་དེ་དཔེ་རི་འདྲ་བོ་དེ་འདྲའི་མཐོ་བོ་ཅིག་གི་སྒང་ལ་ཡ་ཨ་ནི་བསྡད་ཡོད་ཉེན་འདྲ་བོ་ཅིག་ཨ་ནི་མི་གཞན་དག་དེ་ཚོ་མུ་གེ་རི་གི་གཤམ་ལ་ཡ་འགྲོ་བསྡད་ཉེན་འདྲ་བོ་དེ་འདྲའི་འདྲ་བོ་ཅིག་གི་ཁོ་ང་རྒྱལ་གྱི་ལྟ་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། ཚང་མ་དེ་སོ་སོ་གི་འོག་མ་ཡིན་པ་འདྲ་བོ་ཅིག་སོ་སོ་དེ་དཔེ་ཨང་དང་པོ་ཡིན་པ་འདྲ་བོ་ཅིག་འོ་དེ་འདྲ་ཚོར་བསྡད་ཀྱི་རེད། ད་དེ་འདྲ་ཅིག་ལྟ་དུས་སྒང་ལ་སུ་གང་ལ་སོ་སོ་ཕ་མ་ལ་ཡིན་ན་གུས་ཞབས་སླེབས་དགོས་མ་རེད། ད་སུ་ཡོན་ཏན་དང་ཡོན་ཏན་ཅན་ལ་གུས་ཞབས་སླེབས་དགོས་མ་རེད། ཡོན་ཏན་དང་ཡོན་ཏན་ཅན་ལ་གུས་ཞབས་མ་སླེབས་པ་ཡིན་ན་སོ་སོ་ལ་ཡོན་ཏན་གསར་པ་ཁྱོན་ནས་རག་གི་མ་རེད། དེ་འདྲ་ཡིན་སོང་ཙང་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར། ད་ཨ་ནི་ནི་སྐྱེས་བུ་དམ་པ་སྔ་མ་ཚོ་གིས་གསུང་ཡ་ད་ཧ་ཅང་གི་དེ་རེད། ཨོ། ང་རྒྱལ་ཅན་རྣམས་མགོ་འཕང་མཐོ། ད་མི་ང་རྒྱལ་ཆེན་པོ་ཅིག་ཡིན་པ་ན་འགྲོ་སྟངས་དང་ཅིག་ཁོ་གཟུགས་པོ་འཁྱེར་སྟངས་ཀྱི་ཆ་ནས་ཀྱང་དཔེ་ཅིག་དཔེ་དེ་འདྲ་ཅིག་ཡོད་རེད། དཔེ་མགོ་ཚོ་དང་དཔེ་ཅིག་སུ་གང་ལ་རྩིས་མ་དགོས་མཁན་འདྲ་བོ་དེ་འདྲ་ཡོང་གི་རེད། སྙེ་མ་གཏོང་བ་ཨ་ནི་དཀར་ཟ་དེ་ནི་ཡང་ད་ཅིག་ཟེར་ཡ་ཅིག་ཡོད་རེད་ད། ཨོ། འོ་དེ་ནས་ཡིན་དུས་སྒང་ལ་སྙེ་མ་གཏོང་བ་ཟེར། སྙེ་མ་ཟེར་དུས་སྒང་ལ་འབྲས་མ་སྨིན་པའི་དེ་འདྲ་གི་སྙེ་མ་ཟེར་གྱི་ཡོད་རེད། ང་ཚོ་ནས་འབྲུ་སྨིན་ས་གི་དང་པོ་འབྲས་མ་སྨིན་པའི་སྔ་མ་སྔོན་ལ་ཡ་དེ་སྙེ་མ་དེ་ཚོ་ཡ་འདི་འདྲ་ཀེ་རེ་ལངས་ནས་བསྡད་བསྡད་ཡོད་རེད། ད་འབྲུ་དེ་སྨིན་སྨིན་སྨིན་ཡོང་དུས་སྒང་ལ་དེ་ནས་མར་ཁོ་གུག་ཡོང་གི་རེད་བ། བྱས་ཙང་ནང་ལོགས་ལ་འབྲུ་དེ་སྨིན་ཡོང་དུས་སྒང་ལ་སྙེ་མ་དེ་མར་མགོ་གུག་ཡོང་གི་རེད། འབྲས་མ་སྨིན་པའི་གོང་ལ་ཁོ་ཡར་དྲང་པོ་བྱས་ནས་བསྡད་འདུག་དེ་ནང་བཞིན་གྱི་ང་རྒྱལ་ཆེན་པོ་དེ་འོ་དེ་འདྲ་ཅིག་ཡོད་རེད། སོ་སོ་གི་ཅིག་ཡོན་ཏན་དང་དཔལ་འབྱོར་ལ་སོགས་པ་དེ་འདྲ་གི་ཅིག་གང་ཡང་རུང་བ་ཕུན་སུམ་ཚོགས་པ་གང་ཡང་རུང་བ་ལ་ཅིག་ལ་དམིགས་ནས་རྒྱུ་མཚན་ཡོད་ན་རེད། རྒྱུ་མཚན་ལོག་པ་ཡིན་ན་རེད། དེ་འདྲ་གི་གང་རུང་གི་དབང་གིས་ཨ་ནི་སོ་སོ་གི་སེམས་ཁེངས་པའི་རྣམ་པའི་ཅིག་པའི་འོ་དེ་འདྲ་ཅིག་ལ་ཡང་ང་རྒྱལ་ཟེར་གི་རེད། འོ་དེ་ང་རྒྱལ་ཟེར་དེ་འོ་ད་དེ་འདྲ་ཅིག་རེད། ད་ང་དེ་གི་བྱེད་ལས་དེ་ག་རེ་ཡོད་རེད་ཟེར་དུས་ད་རྣམ་པ་ཚོ་དེ་ལ་སྟོན་དོན་འདུག་བྱེད་ལས། གཞན་ལ་མ་གུས་པ། ད་དེ་གི་ངས་གོང་ལ་ཞུས་ཚར་ཡིན། སོ་སོ་གི་ཕ་མ་ལ་ཡིན་ན་གུས་ཞབས་སླེབས་དགོས་མ་རེད། དེ་ནི་ཅིག་དགེ་རྒན་ཡིན་ན་རེད། སོ་སོ་གི་ཆོས་གྲོགས་ཡིན་ན་རེད། ཅིག་སོ་སོ་གི་སློབ་གྲོགས་ཡིན་ན་རེད། སུ་དང་སུ་ལ་ཡིན་ན་གུས་ཞབས་སླེབས་དགོས་མ་རེད། ཨ་ནི་ཅིག་ལས་ཁུངས་ནང་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན་སོ་སོ་མ་གཏོགས་མེད་བསམ་དུས་སྒང་ལ་སོ་སོ་གི་ལས་གྲོགས་ག་འདྲ་ཅིག་ལ་ཡིན་པ་ཡིན་ན་དེ་ཚོ་ཚང་མ་ལ་ཡང་ཅིག་མཐོང་ཆུང་སླེབས་དགོས་རེད། དེ་ཚོ་ཚང་མ་སོ་སོ་གི་སྒང་ལ་ཅིག་ཡར་ཐོན་ཡོང་དུས་སྒང་ལ་ཡང་ཕྲག་དོག་སླེབས་ཡོང་གི་རེད། ད་འདྲ་མི་འདྲ་སླེབས་ཡོང་གི་རེད་བ། བྱས་ཙང་འོ་དེ་ང་རྒྱལ་ཟེར། གཞན་ལ་མ་གུས་པ་སླེབས་གི་རེད། ཡོན་ཏན་གོང་མ་སྐྱེ་བའི་གེགས་བྱེད་ཀྱི་རེད་ཟེར་ཏེ་ཡོན་ཏན་གོང་མ་དེ་ཡོན་ཏན་གསར་པ་རང་རྒྱུད་ལ་སྐྱེ་བ་ལ་ཡང་ང་རྒྱལ་གྱིས་ཧ་ཅང་གི་བར་ཆད་ཤུགས་ཆེན་པོ་བྱེད་ཀྱི་རེད། ད་བར་ཆད་བྱེད་སྟངས་ཧ་གོ་སོང་། ཡོན་ཏན་དང་ཡོན་ཏན་ཅན་ལ་ཡང་གུས་ཞབས་མེད་པ་ལ་ཆགས་སོང་པ་ཡིན་ན་ཕར་ཕྱོགས་དེ་ས་ནས་སོ་སོ་ཉན་གི་མ་རེད། ཕར་ཕྱོགས་དེ་ག་ཚོད་མཁས་པ་ཅིག་དང་དེ་འདྲ་ཅིག་ཡིན་པ་ན་ད་ཁོ་ཚོ་ད་ག་ཚོད་བཤད་དེ་རེད། ད་དེ་ནི་ལབ་འོང་གོ། ད་ཁོ་ག་རེ་རེད་ཟེར་དུས་སོ་སོ་ཤེས་ཀྱི་ཡོད། སོ་སོ་མ་གཏོགས་མེད་བསམ་པ་འདྲ་བོ་ཅིག་འོ་དེ་འདྲ་ཡོང་གི་རེད་བ། ཡོན་ཏན་གོང་མ་སྐྱེ་བ་ལ་གེགས་བྱེད་ཀྱི་ཡོད་རེད། སྡུག་བསྔལ་སྐྱེད་པར་བྱེད་པའོ། ད་དེ་ལ་བརྟེན་ནས་ག་རེ་ཡོང་གི་རེད་ཟེར་དུས་ག་ལ་སོ་སོ་གི་ཤེས་ཀྱི་མ་རེད། ད་ཡོན་ཏན་གསར་པ་མ་སྐྱེས་པ་ཡིན་ན་སོ་སོ་གི་ཤེས་རབ་དེ་ཡར་རྒྱས་འགྲོ་གི་མ་རེད། སོ་སོ་གི་རྣམ་དཔྱོད་དང་ཤེས་རབ་དེ་ཡར་རྒྱས་མ་འགྲོ་བ་ཡིན་ན། ཨ་ནི་ག་བ་ནས་ཡིན་ན་ཅིག་ནོར་འཁྲུལ་དང་སྐྱོན་དང་ཅིག་མང་པོ་ཅིག་གི་ཐོག་ནས་སྐྱོན་ཆ་ཤོར་ཡོང་གི་རེད། ད་སྐྱོན་ཆ་ག་འདྲ་ཞིག་ཤོར་བ་དེའི་ཚོད་ཀྱིས་སོ་སོ་ལ་དཀའ་ངལ་དེ་ཡོང་གི་ཡོད་རེད་བ། འོ་དེ་རེད་ད། སྡུག་བསྔལ་སྐྱེད་པར་བྱེད་ཀྱི་རེད་ཟེར་དུས་གང་ལ་ད། འོ་དེ་ནི་ང་རྒྱལ་གྱིས་སོ་སོ་ལ་སྡུག་བསྔལ་སྐྱེད་སྟངས་དེ་དེ་འདྲ་ཞིག་རེད། ཁྱད་པར་དུ་ཡང་དེ་སོ་སོ་རྒྱུད་ལ་ང་རྒྱལ་འདྲ་བོ་ཅིག་དེ་འདྲ་སླེབས་འོང་དུས་གང་ལ་ཡང་སོ་སོ་གི་དཔེ་སེམས་དེ་རང་བཞིན་གྱིས་འཁྲུག་འགྲོ་གི་ཡོད་རེད་བ། ད་སེམས་འཁྲུག་འོང་དུས་གང་ལ་ད་ག་རང་རེད། སེམས་འཁྲུག་ཚར་དུས་གང་ལ་སོ་སོ་གི་ལུས་པོ་གི་འཕྲོད་བསྟེན་དེ་ཡིན་ན་ཡང་ཨ་ནི་སྐྱོ་རུ་འགྲོ་བཞག་ཡ། འོ་ད་དེ་ཚོ་ཚང་མ་དེ་ཁོ་ཚན་རིག་གི་ཁོ་བརྟག་དཔྱད་བྱས་པའི་ཐོག་ནས་ཡིན་པ་ཡིན་ན་འོ་དེ་འདྲ་ཡོང་གི་རེད་ཟེར་ནས་ད་དཔེ། ཁོ་ཕར་ཕྱོགས་དངོས་སུ་དེ་ནི་འཕྲུལ་ཆས་ཀྱི་དེ་ནི་ལམ་ནས་བརྟག་དཔྱད་བྱེད་འོང་དུས་གང་ལ་ཡིན་ན་ཡང་འོ་འདི་འདྲ་བའི་ང་རྒྱལ་དང་ཕྲག་དོག་དང་ཁོང་ཁྲོ་ལ་སོགས་པ་སོ་སོའི་རྒྱུད་ལ་སྐྱེ་འོང་དུས་གང་ལ་འཕྲོད་བསྟེན་དེ་སྐྱོ་རུ་འགྲོ་གི་ཡོད་པ་དེ་འོ་འགྲེལ་བཤད་རྒྱག་འོང་གི་རེད་བ། འོ་ད་དེ་འདྲའི་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནི་ཁ་ཤས་ཀྱིས་དེ་འདྲའི་ལབ་གི་ཡོད་རེད། ངས་ནམ་རྒྱུན་ནས་དེ་རྣམ་པ་ཚོ་ལ་ག་དུས་ཡིན་ན་ཞུ་བསྡད་ཀྱི་ཡོད། ང་རང་གི་ད་མང་པོ་ཅིག་གིས་ག་རེ་འཁྲུག་གི་ཡོད་རེད་ཟེར་དུས་གང་ལ་འདི་གཉིས་དེ་འཁྲུག་འགྲོ་གི་ཡོད་རེད། འདི་གཉིས་དེ་འཁྲུག་འགྲོ་གི་ཡོད་རེད། མང་པོ་ཞིག་རེད་བ། འདི་ག་རེ་རེད་ཟེར། ང་རྒྱལ་དང་སྤོབས་པ་ཟེར་འདི་གཉིས་པོ་དེ་འཁྲུག་འགྲོ་གི་ཡོད་རེད། ག་རེ་རེད་ཟེར་དུས་གང་ག་རེ་ལབ་ཀྱི་འདུག་ཟེར་དུས་གང་ང་རྒྱལ་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་རེད། མིའི་སྤྱི་ཚོགས་ནང་ལོགས་ཡིན་པ་ཡིན་ན་རེད། སློབ་གྲྭ་གི་ནང་ལོགས་ལ་ཡིན་ན་རེད། ཚོང་པ་ཡིན་ན་རེད། སུ་དང་སུ་ལ་ཡིན་པ་ཡིན་ན་ང་རྒྱལ་དེ་དགོས་ཀྱི་རེད། ང་རྒྱལ་མེད་པ་ཡིན་ན་ག་རེ་ཟེར་ན་འགྲན་སེམས་ལ་སོགས་པ་དང་ཅིག་སོ་སོ་ཅིག་ཡིག་ཚད་ཅིག་བཏང་པ་ཡིན་ན་ཡང་ཅིག་ངས་ཅིག་ག་ཨང་ཀི་མཐོན་པོ་ལེན་དགོས་བསམ་པ་འདྲ་བོ་དེ་འདྲ་གི་དེ་ནི་བསམ་བློ་དེ་ཡོང་གི་མ་རེད། ཁ་ཤས་དེ་འདྲ་ལབ་མཁན་འདུག་ཨ། དེ་100%ནོར་བ་རེད། དེ་ག་རེ་རེད་ཟེར་དུས་ཁོ་སེམས་ཁམས་རིག་པའི་འགྲོ་སྟངས་དེ་གི་ཐོག་ལ་ཡ་སོ་སོ་གི་སློབ་སྦྱོང་མ་བྱས་པའི་ལན་པ་རེད། མ་གཏོགས་ང་རྒྱལ་དེ་ངེས་པར་དགོས་ཀྱི་མ་རེད་ཟེར། སོ་སོ་ཚོང་པ་ཅིག་ཡིན་པ་ཡིན་ན་ཚོང་ཡག་པོ་རྒྱབ་པར་བྱེད་པ་ལ་ང་རྒྱལ་མེད་པ་ཡིན་ན་ཡག་ག་ཡོད་རེད། ང་རྒྱལ་མེད་པ་ཡིན་ན་སོ་སོ་ཚོང་པ་ར་སོ་སོ་གི་ཅིག་རོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་དང་འཆམ་པོ་མཐུན་པོ་ཡོང་གི་རེད། སོ་སོ་ཚོང་ས་ལ་བསྡད་ནས་སོ་སོ་གི་ཅིག་གྲོང་རོགས་ཚང་མ་ལ་ཡ་མ་སྐྱིད་པ་མ་བདེ་བ་ཅིག་དགའ་པོ་མེད་པ་ཅིག་ནས་བསྡད་དགོས་ཀྱི་ཡོད་པ་ཡིན་ན་སྐྱིད་པོ་ཡོད་མ་རེད་བ། ཉི་མ་མང་པོ་དེ་ལ་བསྡད་དགོས་ཀྱི་རེད། ཟླ་བ་ལོ་དེ་འདྲ་བསྡད་དགོས་ཀྱི་དེ་གང་སོ་སོ་གི་ཚོང་རོགས་མཉམ་དུ་ཅིག་ག་རེ་ཡིན་ན་འཆམ་པོ་དང་དེ་འདྲ་ཡོད་པ་ཡིན་ན་སྐྱིད་པོ་ཡོད་རེད་བ། ཨ་ནི་ཚོང་རྒྱབ་སྟངས་དང་སོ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 འི་རྣམ་དཔྱོད་བེད་སྤྱོད་བཏང་ནས་རྒྱབ་དགོས་ཡ་ཅིག་རེད་བ། ང་རྒྱལ་ཤུགས་ཆེན་པོ་བྱུང་ན་སོ་སོ་གི་རྣམ་དཔྱོད་དེ་ཡང་འཕྲོ་བརླག་འགྲོ་བཞག་གི་རེད་དེ། རྣམ་དཔྱོད་མེད་པ་ཆགས་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་ཚོང་པ་ཅིག་ཡིན་པ་ཡིན་ན་ང་རྒྱལ་དེ་ཆུང་ཆུང་བཟོ་དགོས་རེད། འདི་དང་པོ་དེ། ང་རྒྱལ་དེ་རྣམ་པ་ཐམས་ཅད་དུ་ཁོ་སྤང་བྱ་ཅིག་དང་དེ་འདྲ་ཅིག་ཡིན་སོང་ཙང་རྣམ་པ་ཐམས་ཅད་དུ་ང་ཚོ་ལ་མི་དགོས་པ་ཅིག་རེད། འདི་ང་ཚོ་ལ་མི་དགོས་པ་ཅིག་རེད། ད་ག་རེ་དགོས་ཀྱི་རེད་ཟེར་ཏེ་བྱས་ཙང་འདི་གཉིས་དེ་འཁྲུག་འགྲོ་ནས་ང་རྒྱལ་དགོས་ཀྱི་རེད་ཟེར། འདི་སེམས་ཤུགས་ད་ལྟ་འདི་འདྲ་ཡོད་རེད་ད་ལྟ། དཔེར་ན་དེ་ད་ལྟ་འདི་དང་འདྲ་བོ་འདྲ་བོ་འདྲ་བོ་ག་རེ་ཡོད་རེད་ཟེར་དུས་གང་ལ་ང་ཚོ་དཔེར་ན། བློ་སྟོབས་ཟེར་རེད་བ། ཨ་ནི། སེམས་ཤུགས་ཟེར་ནོ། འོ་འདི་ཚོ་ཡོད་དགོས་རེད། ད་ང་ཚོ་ལ་དགོས་ཡ་དེ་ག་རེ་རེད། ང་ཚོ་གི་སེམས་ཁམས་ལ་དགོས་ཡ་གི་ཅ་ལག་དེ་ག་རེ་དགོས་དགོས་རེད། སོ་སོ་སློབ་སྦྱོང་ཡར་རྒྱས་འགྲོ་དགོས་ཡ་དང་། ཨང་ཀི་མཐོན་པོ་རག་དགོས་ཀྱི་ཡོད་པ་ཡིན་ན་ཅིག་འགྲན་རྩོད་ཅིག་གི་ནང་ལ་འགྲོ་དགོས་ཀྱི་ཡིན། འགྲན་བསྡུར་ཅིག་གི་ནང་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཡང་ང་རྒྱལ་ཤུགས་ཆུང་རུ་བཏང་དགོས་ཀྱི་རེད། ང་རྒྱལ་དེ་ཤུགས་ཆེན་པོ་སོང་ན་སོ་སོ་འགྲན་བསྡུར་དེ་ཡག་པོ་ཡོང་གི་མ་རེད། ད་ག་རེ་དགོས་ཀྱི་རེད་ཟེར་དུས་གང་དེ་གི་ཚབ་ཏུ་ལ་དེ་སྤོབས་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། བློ་སྟོབས་ཟེར་ན་འགྲིག་གི་འདུག་སེམས་ཤུགས་ཟེར་ན་འདི་ང་ཚོ་ལ་དགོས་ཡ་རེད། འདི་ཡོད་པ་ཡིན་ན་འགྲན་བསྡུར་གྱི་ནང་ལ་འགྲོ་བ་ཡིན་ན་ཡང་ཁོ་འགྲིག་བསྡད་ཀྱི་ཡོད་རེད་ལ། ཨ་ནི་ཅིག་སོ་སོ་ཅིག་ཡིག་ཚད་བཏང་བ་ཡིན་ན་རེད། ད་ཅིག་ལས་ཁུངས་ཅིག་གི་ནང་ལ་འགྲོ་དགོས་ན་ག་རེ་ཡིན་པ་ཡིན་ན་ཅིག་ཚོང་རྒྱབ་དགོས་དགོས་དེ་ངེས་པར་དུ་འདི་ཚོ་དགོས་ཀྱི་ཡོད་རེད། ད་ང་ཚོ་གི་སེམས་ཁམས་ན་ཡོད་པའི་ཅ་ལག་དེའི་ནང་ལ་ང་ཚོ་ལ་དགོས་ཡ་དང་མི་དགོས་པ་འདི་མི་དགོས་པ་ཅིག་རེད། འདི་ཚོ་ཚང་མ་དེ་དགོས་ཡ་ཅིག་རེད། འདི་གཉིས་བར་ལ་ཕན་ཚུན་འཁྲུག་ཡ་ཡོད་མ་རེད། འདི་ཚོ་ཚང་མ་དང་གཅིག་པ་བསམ་བློ་བཏང་ཡ་ཡོད་མ་རེད། ད་དེ་ངས་ཁྱད་པར་དུ་ག་རེ་རེད་ཟེར་ཏེ་ནམ་རྒྱུན་ནས་སྐད་ཆ་བཤད་སྟངས་ཀྱི་ཐོག་ད་དེ་ངས་མང་པོ་ཞུས་ཡོད། ནམ་རྒྱུན་ནས་ང་ཚོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ན་དེ་ཁྱད་པར་ཅིག་འདུག་མི་འདུག་ག་རེ་རེད་ཟེར་དུས་སྒང་ལ་ཡང་ང་རྒྱལ་དང་སྤོབས་པ་གཉིས་ཀྱི་ཁྱད་པར་འདྲ་བོ་དེ་ག་འདྲ་ཅིག་ཡོད་རེད་ཟེར། དཔེར་ན་ང་ཚོ་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས་མར་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན་ན། དཔེར་ན་ངས་ཡང་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད་འདྲ་བོ་ཅིག་ལབ་ན། དེ་སྐད་ཆ་དེ་སྙན་པོ་འདུག་སྙན་པོ་མི་འདུག་ངས་ཡང་སློབ་སྦྱོང་ཡག་པོ་ཤེས་ཀྱི་ཡོད། ངས་ཡང་དབྱིན་ཇི་སྐད་ཡག་པོ་ཤེས་ཀྱི་ཡོད། ངས་ཡང་ཨང་རྩིས་ཡག་པོ་ཤེས་ཀྱི་ཡོད། ཅིག་ངས་ཡང་ནང་ཆོས་ཡག་པོ་ཤེས་ཀྱི་ཡོད། དེ་འགྲིག་གི་འདུག་འགྲིག་གི་མི་འདུག་རེད་བ། དེ་གཅིག་རེད་སོང་། ངས་ཡང་། ང་མ་གཏོགས་དབྱིན་ཇི་དེ་འདྲའི་ཡག་པོ་ཤེས་མཁན་ཡོད་མ་རེད། ང་མ་གཏོགས་ཨང་རྩིས་དེ་འདྲའི་ཡག་པོ་ཤེས་མཁན་ཡོད་མ་རེད། ང་མ་གཏོགས་ནང་ཆོས་དེ་འདྲའི་ཡག་པོ་ཤེས་མཁན་ཡོད་མ་རེད། དེ་སྐད་ཆ་བཤད་སྟངས་དེ་ག་འདྲ་ཅིག་འདུག་དེ་སྐད་ཆ་བཤད་སྟངས་གཉིས་ཀྱི་ནང་ལོགས་ལ་ཅིག་བལྟས་ཚེ་ཅིག་ང་ཚོ་བསམ་བློ་ཉན་འོང་དུས་སྒང་ལ་ཡ་ཅིག་ཉན་བདེ་མ་བདེ་ཅིག་འདུག་ཨ་ཡ། ང་མ་གཏོགས་ཡོད་མ་རེད་ལབ་འོང་དུས་སྒང་ལ་ཡ། ད་རྣ་བ་འགྲོ་བོ་ཅིག་རེད་མི་འདུག་ངས་ཡང་ཡག་པོ་ཤེས་ཀྱི་ཡོད་དེ་འགྲིག་གི་འདུག་ཡ། ད་ག་ནང་བཞིན་གྱི་ངས་ཡང་སྦྱང་ཐུབ་ཀྱི་རེད། ངས་ཡང་ཨང་ཀི་མཐོ་པོ་ལེན་ཐུབ་ཀྱི་རེད། ང་ཡང་འགྲན་བསྡུར་དེའི་ནང་ལ་འགྲོ་ན་ངས་ཨང་དང་པོ་ལེན་ཐུབ་ཀྱི་རེད། དེ་དགོས་ཀྱི་རེད། ང་མ་གཏོགས་དེ་འདྲ་ལེན་ཐུབ་མཁན་ཡོད་མ་རེད་ལབ་འོང་དུས་སྒང་ལ། ད་དེ་ལས་སྐྱོན་ཅིག་འདུག་བྱས་ཙང་ང་རྒྱལ་ཟེར་ཡ་དེ་དེ་ནང་བཞིན་ཅིག་རེད། ང་མ་གཏོགས་ཡག་པོ་དེ་འདྲའི་སྐད་ཡིག་ཡག་པོ་ཤེས་ཀྱི་ཡོད་མ་རེད། ང་མ་གཏོགས་དེ་འདྲའི་ནང་ཆོས་ཡག་པོ་ཤེས་ཀྱི་ཡོད། ང་མ་གཏོགས་དེ་འདྲའི་གི་ཅིག་དཔེ་ལུས་རྩལ་ཡག་པོ་རྩེ་ཤེས་ཀྱི་ཡོད་མ་རེད། དེ་འདྲའི་གི་སྐད་ཆ་འདྲ་བོ་བཤད་ན་ཡང་དེ་རེད། ད་སོ་སོ་གི་བསམ་བློ་ནང་ལོགས་ལ་དེ་འདྲ་ཅིག་སླེབས་ཡོང་པ་ཡིན་ན་དེ་ང་རྒྱལ་ཟེར་ཡ་དེ་ཆགས་འགྲོ་གི་རེད། དེ་ང་རྒྱལ་ཟེར་ཡ་དེ་ཆགས་འགྲོ་འོང་དུས་སྒང་ལ་དེ་གི་ག་རེ་ཡིན་ན་འགོག་རྐྱེན་བྱེད་ཀྱི་རེད། གཞན་དག་ཅིག་གིས་སོ་སོ་ལ་ཡ་ཁྱེད་རང་འདི་འདྲ་འདི་འདྲ་འདི་འདྲ་ཅིག་སྦྱང་དགོས། ལག་པ་གཡུག་སྟངས་འདི་འདྲ། དཔེར་ན་ལུས་རྩལ་སྦྱང་མཁན་ཅིག་ཡིན་པ་ཡིན་ན་ལག་པ་གཡུག་སྟངས་འདི་འདྲ་གཡུག་དགོས་རེད། ཅིག་ཅིག་ཅིག་བྱེད་དགོས་རེད་ཟེར་ན་ཁོ་ཁྱོན་ནས་ཉན་གི་མ་རེད། ག་རེ་ཟེར་ང་མ་གཏོགས་དེ་འདྲ་ཡག་པོ་ཤེས་ཀྱི་ཡོད་མ་རེད་ཟེར་དུས་སྒང་ལ་ཕར་ཕྱོགས་དེ་ལབ་པ་དེ་སོ་སོ་སེམས་ལ་ཡ་ཕར་འགྲོ་གི་མ་རེད། དེ་མ་འགྲོ་བ་ཡིན་ན་དེ་ནི་སོ་སོ་དེ་ཤེས་གི་མ་རེད། དེ་མ་ཤེས་པ་ཡིན་ན་འགོག་རྐྱེན་ཅིག་ཆགས་སོང་། དེ་ལས་འདི་སྤོབས་པ་ཟེར་ཡ་དེ་ངས་ཡང་ཡག་པོ་ཤེས་ཀྱི་ཡོད། ངས་ཡང་དེ་ཅིག་ད་ངས་ཡང་དེ་ཤེས་ཀྱི་ཡོད། ངས་ཡང་དེ་འདྲ་དེ་འདྲ་འགྲོ་ན་ང་ཡང་བྱེད་ཐུབ་ཀྱི་རེད་ཟེར་དུས་གཞན་དག་ཅིག་གིས་ཁྱེད་རང་ལ་མཐུན་རྐྱེན་སྦྱར་ནས་ཁྱེད་རང་འདི་འདྲ་འདི་འདྲ་ད་ལྟ་ཡར་རྒྱས་འདི་གཏང་དགོས་འདི་གཏང་དགོས་འདི་གཏང་དགོས་ཟེར་ན་ད་ག་རང་དང་ལེན་བྱེད་ཐུབ་ཀྱི་རེད། བྱས་ཙང་འདི་གཉིས་ལ་ཡང་ཀུ་སུ་ཏོག་མི་ཏོག་གི་ཁྱད་པར་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲའི་ཅིག་ད་ང་རང་ཚོ་དེ་རིང་གི་འཛིན་གྲྭ་འདིའི་ནང་ལོགས་ལ་ད་ང་ཚོ་ཅིག་ཁ་སང་སྔོན་གྱི་འདོད་ཆགས་དང་ཁོང་ཁྲོ་གཉིས་ཀྱི་ཅིག་བསྐྱར་སྦྱོང་འདྲ་བོ་སྡེ་ཚན་གཅིག་བྱས། ཨ་ནི་ད་གསུམ་པ་དེ་ལ་ཡང་ང་རྒྱལ་གྱི་ངོ་བོ་ག་རེ་ཡིན་པ། ཨ་ནི་ང་རྒྱལ་གྱི་བྱེད་ལས་ག་རེ་ག་རེ་ག་རེ་ཡིན་པ། འོ་དེ་བྱས། དེ་ནི་ད་ཅིག་ང་རྒྱལ་ཟེར་ཡ་དེ་སོ་སོ་གི་རྒྱུད་ལ་ཡོད་པ་ཡིན་ན་སོ་སོ་ལ་ཡང་ཅིག་ཡོན་ཏན་གསར་པ་སྐྱེ་བ་ལ་གེགས་བྱེད་ཀྱི་འདུག་ཕན་གྱི་འདུག་ད་དེ་འདྲའི་སྐོར་ལ་ངོ་སྤྲོད་གཅིག་བྱས། ད་ང་གཙོ་བོ་དེ་ང་ཚོ་ག་རེ་རེད་ཟེར། ནོར་ས་ཚང་མ་དེ་ག་རེ་རེད། འདི་ང་རྒྱལ་དང་སྤོབས་པ་གཉིས་ཀྱི་འོ་འདི་གཉིས་དང་གཅིག་ཏུ་བསྟེན། ཡང་ན་སེམས་ཤུགས་ཡང་ན་བློ་སྟོབས་ཟེར་ནོ། འོ་ད་དེ་གི་པ་དེ་བར་ལ་པའི་འཁྲིད་ཀྱི་ཡོད་སོང་ཙང་དེ་ཚོ་ངས་དཔེ་དང་བཅས་པའི་སྒོ་ནས་ང་རྒྱལ་དང་སྤོབས་པ་གཉིས་ཀྱི་ཁྱད་པར་དེ་ཕྱེ་ཤེས་དགོས་ཡ། ང་རྒྱལ་དེ་ང་ཚོ་ལ་མ་དགོས་པ་ཅིག་ཡིན་པ་དང་སེམས་ཤུགས་དང་བློ་སྟོབས་དང་སྤོབས་པ་དེ་ང་ཚོ་ལ་ངེས་པར་དུ་དགོས་ཡ་ཡིན་པ་ཅིག་དེ་སྤོབས་པ་ཆེན་པོ་བྱེད་དགོས་ཀྱི་ཡོད་པ། སེམས་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་པ། བློ་སྟོབས་སྐྱེ་དགོས་ཀྱི་ཡོད་པ། འོ་དེ་ག་རེ་ཟེར། དེ་བར་གྱི་དེ་ནི་འཁྲུག་རྐྱེན་དེ་མ་ཡོང་བ་ཅིག་འོ་ངེས་པར་དུ་དེ་གཟབ་དགོས་ཀྱི་རེད། དེ་ངས་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡ་ཅིག་ངོ་སྤྲོད་འདྲ་བོ་ཅིག་ཞུས་ཡོད། དེ་གི་ཅིག་ར་འཕྲོད་པོ་འདྲ་བོ་བྱུང་མེད་པ་ཡིན་ན་རྣམ་པ་ཚོ་དེ་ལ་ཡ་ཨ་ནི་མཆན་བཀོད་ནས་ཨ་ནི་ངེས་པར་དུ་དྲི་བ་བཏང་གནང་རོགས་གྱིས་ཞུ་ཡ། འོ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་འཛིན་གྲྭ་རྗེས་མ་ལ་མཇལ་ཡོང་། རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ་གནང་རོགས་གནང་། བཀའ་དྲིན་ཆེ།